ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་རྩ་བའི་ནང་འདི་མཚོན་རྟགས་རྩོམ་སྒྲིག་བྱེད་སྟངས་ཀྱི་རིམ་པ་དེ་ང་ཚོ་གི་སོང་ཚར་སོང་བ་ཅིག་ད་ནི་ཨ་ནི་ཚིག་འགྲེལ་གྱི་ནང་རྩོམ་སྒྲིག་འདི་མཚོན་རྟགས་རྩོམ་སྒྲིག་བྱེད་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དང་པོ་ང་ཚོ་ཚིག་འགྲེལ་གྱི་ནང་ལ་ཕེབས། དེའི་ནང་ལ་འདི་ཚིག་འགྲེལ་གྱི་ཤོག་ངོས་དེ་འདི་རེད། འདི་ཅིག་ད་ང་ཚོ་འདིའི་ནང་ནས་ངེས་པར་དུ་དགོས་པ་ཅིག་ལ་ད་འདི་ཡི་གེ་གསལ་གསལ་བ་ཅིག་ID་ཟེར་བ་དེ་ངེས་པར་དུ་ཁོ་རང་གི་ད་ང་ཚོ་གི་འགྱུར་བ་གཏོང་མེད་པའི་ཐོག་ནས་ད་འདི་ནས་GLO་ཟེར་གྱི་དེ། དེ་ཚང་མ་ད་འདི་ནང་ཏག་ཏག་ཁོ་རང་གི་ཁ་བྱང་དེ་བཞག་དགོས་ཀྱི་ཡོད་རེད་ཟེར། དེ་བྱས་པ་ཡིན་ན་ཁོ་རང་མཉེན་ཆས་ཀྱི་འདི་ཚིག་མཛོད་ཡིན་པ་ཁོ་རང་གི་ངོས་འཛིན་བྱས་ནས་ད་འདི་ནང་ལོགས་དེ་ཚོ་ཚིག་མཛོད་ཀྱི་ཚིག་འགྲེལ་ལྟར་དུ་ངོས་འཛིན་བྱེད་འགྲོ་གི་རེད་ཟེར། དེ་འདྲ་གཅིག་བྱས། གཉིས་པ་དེ་ང་ཚོ་གི་འདི་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། འོ་དེ་གཅིག་དེ་ནས་གཉིས་པ་དེ་ཚིག་འགྲེལ་མཛོད་ཟེར་ད་ན་ཡོད་གི་ཚིག་མཛོད་ལབ་དང་ན་ཆོག་གི་འདུག་ད་དེ་འདི་ཆ་ག་དེ་ངེས་པར་དུ་ཁོ་རང་གི་ད་ཁྱད་ཆོས་ཀྱི་ལྟར་དུ་བྱས་ནས་བཞག་དགོས་ཀྱི་ཡོད་རེད་ཟེར། དེ་འདྲ་གཅིག་བྱས། དེ་ནས་ད་ང་ཚོ་གི་སང་ཇི་ཟེར་བ་ཅིག་ཡ། འདི་རེད། འདི་ནང་ནས་སང་ཇི་སང་ཇི་ཟེར་ནས་གཉིས་ཡོད་པ་དེ་གི་སང་ཇི། འདི་སང་ཇི་ཅིག་ཡོད་རེད་པ། འདི་སང་ཇི་དེ་འདི་རེད། འདི་གཉིས་ཀ་ཁོ་རང་ངོས་འཛིན་གྱིས། ཡིན་ན་ཡང་འདི་གི་སང་ཇི་གི་མཚམས་ན་W་དེ་བཞག་ཉན་གི་ཡོད་མ་རེད། འདི་ལ་ངེས་པར་དུ་P་དང་དེ་ནས་K་དེ་བཞག་དགོས་རེད། གསལ་གསལ་དེ་དེ་བཞག་སང་ཇི་བཞག་བཞག་དེ་ནས་འདི་གཅིག་ནས་འདི་བཞག་བཞག་པ་ཡིན་ན། ཨ་ནི་སང་ཇི་དང་སང་ཇི་གཅིག་ནས་ཁོ་རང་གི་ངོས་འཛིན་གྱིས་དེ་ན་སང་ཇི་དང་སང་ཇི་གཉིས་ངོས་འཛིན་གྱིས་འདི་ཚོའི་བར་གྱི་སང་ཇི་དང་ངོས་འཛིན་གྱིས་འགྲོ་གི་རེད། དེ་འདྲ་ཡིན་དུས་ན། ཨ་ནི་ཕ་གི་ནས་འཆར་བ་ནི་ད་སང་ཇི་ནི་དེ་བཞིན་གཤེགས་པའོ་ཟེར་ནས་དེ་འདྲ་འཆར་གི་འདུག་ང་ཚོ་གི་འདི་ནས་ལྟ་བ་ན་སང་ཇི་ནི་དེ་ཡང་བསྐྱར་སང་ཇི་ཅིག་འདུག་འདི་གི་འདི་འཆར་གི་ཡོད་རེད། སང་ཇི་ནི་དེ་བཞིན་གཤེགས་པའོ་ཟེར་ནས་ད་དེ་རེད། དེ་ནས་ད་ང་ཚོ་གི་འདི་ན་འདྲ་པར་ཅིག་འཆར་འདུག་སང་ཇི་གི་འདྲ་པར་ཅིག་འཆར་འདུག་ད་འདི་འདྲ་པར་དེ་འདི་བཞག་དགོས་ཀྱི་ཡོད་རེད། ཨ་ནི་འདི་ཚོ་ཚང་མ་དེ་མཉམ་དུ་བཞག་བཏང་ནས་དེ་ནས་ཁྱེད་རང་གི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གྱི་ཞིག་དང་འདི་སངས་རྒྱས་ཤཱཀྱ་ཐུབ་པ་ལབ་འདུག་འདི་འོག་ལ་བྲིས་འདུག་དེ་འདི་མཚམས་ནས་བྲིས་ཆོག་ཡོད་རེད། འོ་ད་འདི་མཚམས་ནས་བྲི་དགོས་ཀྱི་ཡོད་རེད། དེ་ཡིན་ན་འདི་གི་ཤེས་ནང་བཞིན་གྱི་ཡི་གེ་ཅིག་འདི་ཅིག་འདུག་རྟགས་དེ་འདི་དཀྲུག་དགོས་ཀྱི་རེད། ངེས་པར་དུ་དཀྲུག་དགོས་ཀྱི་རེད། གཅིག་བཞི་འདུག་ཨ་ནི་བཞི་འདུག་ལྔ་ཅིག་འདི་ན་ཅིག་འདུག་དྲུག་དགོས་ཀྱི་འདུག་དྲུག་དེ་ངེས་པར་དུ་འདི་ནང་ཚང་དགོས་ཀྱི་ཡོད་རེད་ཟེར། དེ་ཁུར་གི་མ་ཚང་ན་ཡང་ཁོ་རང་གི་ཡང་པར་དེ་འདྲ་པར་དེ་ཚོ་ངོས་འཛིན་གྱི་ཡོད་མ་རེད། དེ་ནས་འདི་ཁྱེད་རང་གི་འགྱུར་བ་གཏོང་ཆོག་གི་ཡོད་རེད། འདི་འདྲ་པར་གི་མིང་རེད། ཨ་ནི་འདི་ང་ཚོ་གི་འདྲ་པར་གི་མིང་གཅིག་འདི་ནི་སངས་རྒྱས་ཀྱི་དེ་གི་མཚན་བྱང་གཅིག་ཨ་ནི་དེ་ནས་འདི་གཉིས་འདི་དགོས་ཀྱི་ཡོད་རེད། ད་འདི་ཡང་ཆེན་པོ་རེད། འདི་དང་འདི་གཉིས་ཀྱི་བར་ལ་ད་འདི་ཚོ་ཚང་མ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན་འདི་ཚང་མ་བར་སྟོང་འདུག་དེ་ཚོ་ཚང་མ་ལ་སོགས་པ་དེ་ངེས་པར་དུ་བཞག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཅིག་སོང་བ་ཡིན་ན་འདི་ཁོ་རང་གི་འདི་ན་ཏག་ཏག་འཆར་ཡོང་གི་ཡོད་རེད། དེ་གི་ངེས་པར་དུ་ཤེས་དགོས་ཟེར། འདི་ངེས་པར་དུ་དེ་སྒང་ལ་འདི་ཚོ་ཚང་མ་དེ་འདི་སྒང་ལ་ངེས་པར་དུ་ཁོ་རང་གི་ཁྱད་ཆོས་དང་སྒྲིག་གཞི་ལྟར་དུ་བྱས་ནས་བཞག་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ་བྱས་ནས་བཞག་དགོས་ཀྱི་ཡོད་རེད། དེ་ནས་དེ་བཞིན་གཤེགས་པ་ནི་སངས་རྒྱས་ཀྱི་མཚན་ཡིན་ཞིང་གསུང་རབ་ཀྱི་ནང་དུ་འབོད་པ་ཡིན་ཟེར་རྒྱུ་དེ་ནི་འདི། དེ་བཞིན་གཤེགས་པ་ཟེར་རྒྱུ་ང་ཚོས་དེ་སྒང་ལ་བྱས་ན་དེ་བཞིན་གཤེགས་པ་ནི་སངས་རྒྱས་ཀྱི་མཚན་ཡིན་ཞིང་གསུང་རབ་ཀྱི་ནང་དུ་འབོད་པ་ཡིན་ཟེར་རྒྱུ། འོ་འདི། འདི་ཚང་མ་རེད་འདུག་འདི་སྒང་ལ་ཨ་ནི་P་བཞག་ཨ་ནི་K་དེ་བཞག་དེ་ནས་K་དང་འདི་གི་K་དང་འདི་གཉིས་ཀྱི་བར་ལ་དེ་བཞིན་གཤེགས་པ་ཟེར། དེ་ན་དེ་བཞིན་གཤེགས་པ་འདི། ཁོ་རང་འདི་ཚང་མ་དེ་བཞིན་གཤེགས་པ་སླེབས་བསྡད་ཀྱི་འདུག་དེ་ནས་དེ་ཁོ་ཚིག་འགྲེལ་དེ་འདི་བརྒྱུད་ནས་སླེབས་ཡོང་གི་ཡོད་རེད་འདི། འདི་བར་དེ་རེད། འདི་ནི་དེ་བཞིན་གཤེགས་པ་ནི་སངས་རྒྱས་ཀྱི་མཚན་ཡིན་ཞིང་གསུང་རབ་ཀྱི་ནང་དུ་འབོད་པ་ཡིན་ཟེར་ཏེ་ད་དེ། འོ་དེ་འདྲ་ཅིག་ད་འདི་འོག་གི་དེ་ཚོ་ཚང་མ་དེ་འགྲོ་སྟངས་དེ་གཅིག་པ་རེད་ཟེར་དེ་འདྲ་ཅིག་ནས་ཅིག་དེ་ནས་ཨ་ནི་ད་ག་ལབ་དགོས་རེད། ང་ཚོ་གི་འདི་ལ་དཔེ་བལྟས་ནས་ད་ག་ལབ་དགོས་རེད། ད་ཁྱེད་རང་གི་ཚིག་འགྲེལ་100་ནས་1000་བར་དུ་ག་ཚོད་ཅིག་བཞག་པ་ཡིན་ན་དེ་ལྟར་དུ་འགྲོ་སྟངས་གཅིག་པ་རེད་ཟེར་དེ་འདྲ་ཅིག་ཡང་བསྐྱར་ང་ཚོ་ནན་ཏན་གྱི་ཚུལ་ནས་ཅིག་ཞུ་བ་ཡིན་ན། འདི་ཚོ་ཚང་མ་དེ་ཚིག་མཛོད་ཀྱི་སྒང་གི་ཁོ་རང་གི་ཁྱད་ཆོས་འདི་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར། དེ་ནས་འདི་བར་དུ་འདི་ཁོ་རང་གི་སྡེ་ཚན་གཅིག་བྱས། ཨ་ནི་དེ་ནས་འདི་བར་དུ་སྡེ་ཚན་གཅིག་ཡོང་གི་ཡོད་རེད་ཟེར། འོ་དེ། འོ་དེ་ད་འདི་གི་ཚིག་མཛོད་ཀྱི་ནང་ལ་ཡང་ཁོ་རང་གི་ཚིག་འགྲེལ་བཞག་སྟངས་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།